རྣམ་པ་ཚོ་གཟིགས་དང་། ད་ང་ཚོའི་གཞིས་ཆགས་སྦེལ་ཀུ་པེ་ཟེར་མཁན་དེ་ལ་དམིགས་བསལ་གྱི་ནེ་ཅུ་རལ་པི་ལན་འདི་འདྲ་རྡོ་སྒང་ལ་པི་ལན་འདི་འདྲ་སྐྱེ་ཡོད་རེད་ད་གཟིགས་དང་། འདུག་བ་ཡ། ཆུ་བླུགས་མོ་གད་བླུགས་མོ་ཁོ་རང་རང་སྐྱེ་ཡོང་གི་འདི་འདྲ་ཡོད་རེད་ཡ་ཧུ་ནས། འདི་འདུག་བ། རྩ་ལ་ངའི་ད་གྲོགས་ཤོག་ཡོད་ནས་མེད་ནས་ཁོ་རང་སྔོན་མ་རྡ་རམ་ས་ལ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་སུ་ཡིན་ནས། འོ་འདི་རེད། ད་ཁོ་རང་འདི་སྐྱིད་པའི་སྣང་བ་སྒང་ལ་རེད། ཁོ་རང་པད་མ་སྐྱིད་པའི་སྣང་བ་སྒང་ལ་རེད། འདི་ཡིན་དུས་ཙམ་པ་ད། ཁོ་རང་སྤྱི་བཏང་གི་ད་དེ་ཆོས་ལ་ཞུ་བརྩི་དགོས་པ་དེ་འདྲ་རེད་ཁོ་རང་། ཨ་ནི་ལྷ་བྲིས་དང་དེ་འདྲ་ཐོག་ལ་ཁོ་རང་མཆོག་ཏུ་གྱུར་པ་དེ་འདྲ་རེད། ཨ་ནི་དེ་འདྲ་བྱས་ནས་ཁོ་རང་ད། ད་ལྟ་འདིས་ཁོ་རང་སེམས་པ་གི་ད་འདིས་གུ་ཡངས་བྱས་ཤིག་ཏུ་ཁོ་རང་འདི་ངའི་རྩར་སླེབས་བྱས། ཨ་ནི་དགའ་པོ་ར་ཞུ་བྱུང་ང་ནས། ང་རང་ཡིན་ད་ལོ་40་ཕལ་ཆེར་འགྲོ་གི་རེད། དགའ་པོ་བྱས་ནས་འཆམ་པོ་བྱས་ནས་སྔོན་མ་ཡ་གི་གྲོགས་པོ་བྱས་ནས་རྡ་རམ་ས་ལ་ཁོ་རང་སྔོན་མ་ཕྱག་ལས་ཡ་གི་གནང་གི་རེད། ལྷ་བྲིས་དང་གང་ཅིའི་ཐོག་ནས་དཔེ་མ་ཟད་ཁོ་རང་མཁས་པ་ཡོད་རེད་ནས། ད་ད་ལྟ་དེ་གཞིས་ཆགས་ལ་མར་སླེབས་བྱས་དེ་རྫོང་ཁ་མཆོད་རྟེན་ལས་ཀ་བྱེད་རེད། ད་ལས་ཀ་ཁ་ག་ས་ག་ལ་མང་པོ་བྱས་ཚར་ཁོ་རང་གིས། ད་ཧ་ད་དེ་ལོ་ཡར་སླེབས་པ་སླེབས་ནི་མིག་དེ་བལྟས་ཟེར་གནས་ཚུལ་ལ་གཅིག་རེད་ཡིན་དུས་ཙམ་པ་ད་བལྟས། ད་ལོ་ཡར་ཡར་སླེབས་དུས་ཙམ་པ་ད་ཁོ་རང་བལྟས་ད་དུག་ཆུ་དེ་བལྟས་ཁོ་རང་གིས་དེ་མང་དྲགས་ངན་འདྲ་བོ་བྱས་བཞག་ནས་ད་ལ་ཡ་མི་འདུག་མི་ཟེར་ཁོ་རང་སྔོན་མ་ནས་འཐུང་བསྡད་དགོས་རེད་བ། དེ་འདྲ་བྱས་ན་མི་ད་སྤྱིར་བཏང་དཔེ་ཡག་པོ་ད་དེ་ད་ག་འདྲ་ཡག་པོ་འཁྲབ་དགོས་ད་དེ་བྱེད་སྟངས་སི་ཊལ་སྐོར་ཞུ་འདུག་མི་ཁྱད་ཆོས་ག་འདྲས་འདུག་དེ་དེ་གཟིགས་དང་འོ་ནས་འདིར་ད་འོ་ནས་ད། Yeah, that's good, man. འདིར་ད་སྔོན་མ་འོ་ཚོ་དེ་རྡ་རམ་ས་ལ་མེག་ལོར་གང་ཅི་སྐད་ཡོད་ན་མེད་ན་ཁོ་རང་རེད། བློ་བཟང་ཟེར་ད་ཨར་ཊིསི་རེད། ཨར་ཊིསི་བློ་བཟང་ཟེར་རེད། ད་ཅི་དེ་སྦེལ་ཀོབ་སླེབས་བྱས་འདུག་ཁོ་རང་ད་ཝའིཕ་ད་ཚང་མ་དེ་ལ་ཡོད་རེད་བ་ནས་བྱས་ད། ག་ཟེར་མི་ཟེར་མཁན་དེ་ཤེས་ཐུབ་མི་འདུག་གནས་ཚུལ་འདྲ་མ་རེ་ཡོང་སྲིད་ཀྱི་རེད་བ་ཡ། ཁོ་རང་འདི་འདྲའི་ཐོག་ད་གནས་ཚུལ་ལ་ཆགས་བྱས། ཨ་ནི་སྐྱེ་དམན་དང་མཉམ་དུ་འདི་ཟེར་མ་འགྲིག་འདྲ་བོ་གནས་ཚུལ་རེད་ཡ་ངས་བྱས། ང་རང་ཚ་ང་ཚ་ལ་ཡོང་གི་ཡིན་ད་སོ་ངས་བྱས། ད་ང་གྲོགས་པོ་ཡིན་དུས་ཙམ་པ་གཅིག་ཕ་གི་གཅིག་མ་འགྲིག་ང་ཚ་ཡོང་གི་ལ་མ་ཡོང་ལ་ལ་ཐུག་མ་རེད་བ་ཡ། ས་ལོ་40་ཟིན་བར་རུ་ལ་ང་ཚོ་འཆམ་པོ་འདི་འདྲ་རེད། ཨ་ནི་མ་ཡོང་ཟེར་ཟེར་ཐུབ་མ་རེད། འདི་འདྲའི་ཐོག་ནས་ནི་ངས་ཁོ་རང་ཡིན་དང་མིན་ཁྱེད་རང་ཕེབས་ཤོག་ངས་རོགས་པ་བྱེད་དགོས་ལ་འདི་འདྲ་ཁོ་རང་ཕར་ཕྱིན་རོགས་པ་རེ་བྱེད། ཚུར་སླེབས་ར། འདི་འདི་འདི། ད་འདི་ང་ཚོ་གཞིས་ཆགས་ཀྱི་ད་ས་ཆ་ཅིག་དེ་དེ་སྲིད་ད། ཨོ་ད་ད་ལྟ་ངའི་ནང་ཁྲིད་པ་རེད། ཕ་ཆོས་རྩིག་པ་འདི་ཚོ་པུ་ར་ལུས་བསྡད་ད། ད་ང་ད་འདུག་བསྡད་ཡ་མེད། འདི་འདི་འདི་ནེ་ཅུ་རལ་རྩྭ་འདི་འདྲ་རེད་ད། རྩྭ་འདི་པུ་ར་རྡོ་སྒང་ལ་སྐྱེས་བསྡད་ད། ཨོ་འདུག་སྲིད་ད། འདི་ད་པི་ལན་འདི་ངས་སྟོན་ས་དེ་གྱེས་ནས། ད་འདུག་སྲིད་ཕ་གི་ལས་སྐྱེས་འདུག་ཨོ་འདུག་སྲིད། ཆོབ་ཆོབ་དང་འདྲ་ཞུ་བས་ནི་རྩྭ་སྐྱེས་ལ་ནི་མི་ཡི་སྐྱེས་ཤིག་དེ། མི་ཡི་མཉམ་དུ་ལ་སྐྱེས་འོང་དུ་མི་སྐྱེས་དུས་ཙམ་པ་གནམ་ས་གྲམ་ཤ་འདྲ་བ་དེ་འདྲ་སྐྱེས་འོང་དུ་རེད་གང་ཞིག་པ་རྩྭ་ནི་དོན་དུ་ཕྲེང་བ་གོ་ཐོན་འོང་དུ། ཨིན་འདྲ་རེད་ད་མི་སེང་དེ། དངོས་གནས་སྦེལ་ཀོབ་ལ་ཆོབ་ཚ་བོ་དེ་འདྲ་ཡོད་ད་ཡ་མཚམས་མཚམས་དངོས་གནས་བསམ་བློ་བཏང་མེད་ན། ད་འདི་ཡ་འདི་རུ་བ་ཨེན་ཊར་ཊེན་རུ་བ་ཡ། མི་མང་སྐྱིད་པོ་ཡོང་ཆེད་དུ་རུ་བ། ད་ག་སུས་ནས་བྱེད་ཀྱི་མ་རེད་ད་འདི་བྱས་སྐྱིད་པོ་དེ་མི་མང་ལ་སྐྱིད་པོ་བྱུང་ན་བསམ་ནས་ཁོ་རང་ཡང་འདི། འཇོན་འགྲོ་ཆགས་ཀྱི་རེད་བསམ་ནས་འདི་ཁོ་རང་ཡང་འདི། འདི་སྟེང་གོ་ར་ཁོ་རང་དེ་བྱས། འདི་ག་འདྲ་དུ་སྙིང་རྗེ། Yes, yes, exactly. Yeah. Yeah. འདི། མི་འདི་ག་འདྲ་དུ་གོ། ནམ་རྒྱུན་ཁོ་ཡིན་འདི། འཁྲབ་གོ་ར་ད། ལོ་འཇོ་མ་བསྡད་ནས་དེ་འདི་ཚབ་ཏུ་ཞུ་ར་བ། འདི། ག་འདྲ་ཡོད་དུ་དཔུང་པ་དེ་ཡུག་སུ་ཞུ་ར་ད། ཡེ། འདི། ག་བ་དང་། ད་འོ་ན་ཁོ། ཁོ་རང་སྔོན་མ་འདི་བ་དེ། ཅེ་ད་སྔོན་མ་ཡིན་ནའི་ཁོ་རང་ཕོ་གསར་སྐབས་སུ་ད་བུ་མོ་དེ་འདྲ་ཁོ་ཤི་འགྲོ་རུང་དུ་ཁོ་འཁྲབ་སྟངས་འདི་ཁོ་རང་ལ་ད། སི་ལོ་མོ་ཤིན་ཅིག་ག་འདྲ་སྙིང་རྗེ་མོ་ཐུག་དང་། ཨ་ཧ་ཧ། འདིར་ད་ད། འདི་ཀུན་སྤྱོད། Yes, yes, yeah, yeah. འདི་ཆེ་ལ་འདི་ད་8 PM. Yeah. Wow. ད་འདི་ར་བ་མི་ནག་རྒྱུ་སེང་ད། སུ་ད་ད་ནི་འདི་ད་སང་ཉིན་ཁོ་རང་གནང་ཡོད་ཟེར་ལ་ཡང་རྫོང་ཁ་དུ་ཆུ་ལྡན་ལ་ཕར་ཕེབས་ཡ་རེད། ཁོ་རང་ཕ་གིར་ཕྱག་ལས་གནང་ཡ་རེད་དོ། ལགས་སོ། Good chance, good chance. Yeah, good chance. Dharamsala people, all of you know this, अपना ये ལྷག་པ་artist, artist Lobsang la, everybody knows the McLeodganj. Yeah, that's all. Okay. Yeah, this. Okay, good night, my friends also. See you tomorrow. Okay, bye bye. ད་དེ་རིང་གི་གནས་སྟངས་རོབ་ཙམ་ག་རེ་སྒྲུང་འདྲ་བོ་ཞིག་བཤད་དེ་འདྲ་འདི་འདི་བཤད་ཡོད་རེད་བ་ཡ། ད་ག་རང་ཚོ་ཁྱད་ཆོས་ར་ཇུ་ར་སོ་སོ་སྣང་བ་སྐྱིད་པོ་བྱེད་དུས་ག་འདྲ་བྱེད་དགོས་མེད་དང་ཨ་ནི་ཅི་དང་ད་ལྟ་འདུག་ཟེར་ན་ནི། འདི་སྣང་བ་སྐྱིད་པོ་བྱེད་པའི་སྒང་ལས་ཁོ་རང་ཁོ་རང་གཅིག་ཡང་འདི་ངེད་ལ་ལན་གཅིག་གནས་ཚུལ་ཞོར་དང་ར་ཡ། དེ་འདྲ་ཡོད་དུས་དེ་འདྲ་ཡོད་དུས་དཔེ་སྐྱིད་པོ་རེད་འོ་ནས་ཁོ་རང་བྱེད་སྟངས་བལྟས་པས་ན་འོ་ནས། འོ་འདི་ད་བཞག་གི་རེད་བ། ཨོ་ཁེ།